ང་རང་ཚོ་ཅིག་ཀུན་སློང་ཡག་པོ་བྱུང་པ་ཡིན་ན། ཆུ་ཐིགས་པ་གཅིག་སྦྱིན་པའི་བསོད་ནམས་དང་འབྲུ་རྡོག་པོ་གཅིག་སྦྱིན་པའི་བསོད་ནམས། འབྲས་བུ་ཡང་ཨ་ནི་ཚངས་པ་དང་བརྒྱ་བྱིན་གྱི། ཚངས་པ་དང་བརྒྱ་བྱིན་ལྟ་བུའི་གི་ཨ་ནི་ལྷ་མིའི་ལུས་ཕུན་སུམ་ཚོགས་པ་གྲངས་མེད་པ་ཐོབ་ཐུབ་ཀྱི་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས། ད་སྤོས་རྐང་གཅིག་ཕུལ་བའི་སྤོས་རྐང་གཅིག་ཕུལ་བའི་དགེ་བའི་རྩ་བ་དེ་ཡང་། དགེ་བའི་རྩ་བ་དེ་ཡང་གཟུགས་སུ་གྲུབ་ན་ནམ་མཁར་མི་ཤོང་བ། ད་དེ་འདྲའི་གི་ཁོ་དགེ་རྩ་གསོག་ལུགས་ཅིག་ཡོད་པ་ཡིན་པ་རེད། ད་དེ་གསོག་ལུགས་དེ་མ་ཤེས་ན། ཁོ་ཁ་སང་ངས་ཞུས་པ་ནང་བཞིན། ཟང་ཟིང་གི་ལོངས་སྤྱོད་རྒྱ་ཆེན་པོ་གྲངས་མང་བ་གཏོས་ཆེ་བ་ཕུལ་བ་ཡིན་ན་ཡང་། ཨ་ནི་དེ་བསོད་ནམས་ཆེ་བའི་ངེས་པ་དང་ཁྱབ་པ་གང་ཡང་ཡོད་མ་རེད། བསོད་ནམས་གསོག་ལུགས་དང་མཆོད་པ་ཕུལ་ལུགས་དེ་ཚོ་ཤེས་ན། སྤོས་རྐང་གཅིག་མ་གཏོགས་མ་ཕུལ་བ་ཡིན་ན་ཡང་དེ་ལ་བརྟེན་ནས་དགེ་བ་ནམ་མཁའི་མཐའ་དང་མཉམ་པ་འབྱུང་གི་རེད་གསུངས། དེ་འདྲ་ཡིན་དུས་ཙང་ནས་ད་དངོས་པོ་ལ་མ་ཐོགས་བསམ་པ་ལ་ཐོགས་གསུངས། བཀའ་གདམས་གོང་མ་རྣམས་ཀྱིས་གསུངས་པ་ནང་བཞིན་ད་དེའི་གི་ཅིག་བསམ་བློ་བཏང་སྟངས་རུ་དེ་ཤེས་དགོས་ད་གལ་ཆེན་པོ་ཡིན་ས་རེད། གཞན་མ་གཏོགས་ང་ཚོས་ཅིག་ག་དུས་ཡིན་ན་ཅིག་གི་བ་ད། ཅིག་མཆོད་པ་ཅིག་ཕུལ་ཡ་མེད་བསྡད་པའི་བཟོ་འདྲ་ཅིག་མཚམས་མཚམས་མཆོད་པ་ཅིག་རྒྱ་ཆེན་པོ་ཅིག་ཕུལ་དགོས་བསམ། ཨ་ནི་རྒྱ་ཆེན་པོ་དེ་ནི་ཕུལ་ཡ་མེད། རྒྱ་ཆུང་ཆུང་དེ་ཨ་ནི་ཅིག་ཡིད་རུ་བ་ཁ་མ་ཚིམ་བྱས། ད་དེ་འདྲས་ཀྱི་ཡང་ཁོ་ཅིག་སྤོབས་པ་ཞུམ་འགྲོ་ཡ་དེ་ཡོང་བསྡད་ཀྱི་ཡོད་རེད་པ། དེ་ནས་ཡིན་དུས་ཙང་ནང་པ་སངས་རྒྱས་པའི་སྐབས་ལ་ཡ། མཆོད་པ་རྒྱ་ཆེ་ཆུང་དངོས་པོ་རྒྱ་ཆེ་ཆུང་དེ་གཙོ་བོ་མ་ཡིན་པ་བྱས། བསམ་པ་རྒྱ་ཆེ་ཆུང་དང་། བསམ་པ་ཀུན་སློང་རྣམ་པར་དག་མ་དག་དེ་འདྲའི་རིགས་གལ་ཆེན་པོ་ཡིན་ས་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས། ད་ང་རང་ཚོ་ཚང་མ་ལ་འདི་གནས་མཆོག་རྡོ་རྗེ་གདན་དེ་གནས་རྩ་ཆེན་པོ། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་ཞལ་ནས། ཅིག་མ་འོངས་པ་ལ་ཡང་ཨ་ནི་ཅིག་ངའི་རྗེས་སུ་འཇུག་པ། ཨ་ནི་ངའི་སློབ་མ་དེ་འདྲས་ཀྱིས་སྟོན་པ་བདག་ཅག་གི་སྟོན་པའི་ཞལ་མཇལ་མ་སོང་གསུང་ཐོས་མ་སོང་ཟེར་མཁན་དེ་འདྲས་ཡོང་གི་རེད། ད་དེ་གི་དེ་ངའི་གི་ད་ང་སངས་རྒྱས་པའི་གནས་དང་མྱ་ངན་ལས་འདས་པའི་གནས་དང་། ད་ག་ནང་བཞིན་ཆོས་ཀྱི་འཁོར་ལོ་བསྐོར་བའི་གནས་ལ་སོགས་པ་གནས་ཆེན་པོ་བརྒྱད་བརྒྱད་པོ་དེ་དག་ལ་ཕྱིན་ནས་ཨ་ནི་ཕྱག་འཚལ་བ་དང་། མཆོད་པ་འབུལ་བ་དང་བསྐོར་བ་བྱས་པ་ལ་སོགས་པའི་དགེ་བའི་རྩ་བ་བསགས་པ་ཡིན་ན། ང་དངོས་སུ་མཇལ་བ་དང་ཁྱད་པར་མེད་ཞེས་བྱས། ཨ་ནི་སངས་རྒྱས་ཀྱིས་ལུང་བསྟན་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བའི་ཅིག་སངས་རྒྱས་ཀྱིས་ལུང་བསྟན་པའི་གནས་ཁྱད་པར་དུ་འཕགས་པ་འདི་འདྲ་ཅིག་ལ་ཡང་ང་ཚང་མ་འཛོམས་ཡོད་པ་ཡིན་དུས་ཙང་ནས་སྐལ་བ་བཟང་པོ་ཞེ་དྲག་རེད། སངས་རྒྱས་དངོས་དང་ཅིག་མཇལ་བ་དང་ཁྱད་པར་མེད་སྙམ་པ་རེད། དེ་འདྲས་ཀྱི་ཅིག་འདུ་ཤེས་བཟུང་དགོས་ཡ་དེ་གལ་ཆེན་པོ་རེད། ད་གང་ལྟར་ཡང་དེ་ང་ཚོ་གནས་རྩ་ཆེན་པོ་འདི་འདྲ་ལ་ཡང་འཛོམས། ད་ནང་བཞིན་གྲོགས་པའི་གཡས་གཡོན་ལ་ཡོད་བསྡད་མཁན་ཅིག་ད་རོགས་པ་དེ་ཚོ་ཚང་མ་ལ་གཙོ་མང་ཆེ་ཅིག་བློ་དགེ་བ་ལ་ཕྱོགས་བསྡད་པ་རྐྱང་རྐྱང་རོགས་པ་བྱས་བྱས་ཀྱང་འཛོམས་བསྡད་ཡོད་རེད། དཔེར་ན་འདིར་ཆ་བཞག་པ་ཡིན་ན། ད་ནི་གཡས་ལ་ཕྱག་ཅིག་གཡས་ལ་ཕྱག་འཚལ་མཁན་དང་ཨ་ནི་ཅིག་མཎྜལ་ཕུལ་མཁན་དང་གཡོན་ལ་ཅིག་ཞལ་འདོན་གནང་མཁན་དང་ཨ་ནི་ཡང་ཅིག་གཏོར་མ་བཏང་མཁན་དང་ད་གང་ལྟར་དཔེ་ཅིག་གང་ག་ལོ། གང་ལྟར་ཡང་ཅིག་དགེ་རྩ་གསོག་གང་ཐུབ་གནང་མཁན་རྐྱང་རྐྱང་ད་འདིར་ཡང་འཛོམས་བསྡད་ཡོད་རེད། དེ་རིང་འདི་འདྲའི་ཅིག་དཀར་པོ་དགེ་བ་དང་སྙིང་རྗེ་དང་ཨ་ནི་བྱམས་བརྩེ་གིས་ཤིན་ཏུ་རྒྱས་པའི་དཀྱིལ་འཁོར་བཟང་པོ་འདི་ཅིག་ནང་ལོགས་ལ་ང་ཚོ་མཉམ་དུ་འཛོམས་པ་ཡིན་དུས་ཙང་ནས། ཅིག་སྐལ་བ་བཟང་པོ། གནས་ཀྱིས་གང་ཟག་བྱིན་གྱིས་བརླབས་པ་དང་གང་ཟག་གིས་གནས་བྱིན་གྱིས་བརླབས་པ་གསུངས་པ་ནང་བཞིན། ཁོ་རང་གནས་ཁོ་རང་རང་གི་ད་ཅིག་བྱིན་སྟོབས་དང་ད་ག་ནང་བཞིན་ད་གནས་འདི་ལ་ཡ་ནང་པ་སངས་རྒྱས་པ་ཅིག་རྗེས་སུ་འཇུག་པའི་སྐྱེ་བོ་འཛམ་གླིང་ཤར་ནུབ་ནས་མང་པོ་ཅིག་འཛོམས་བྱས་ལྷན་ཅིག་ཏུ་སྨོན་ལམ་བཟང་པོ་བཏབ་པར་མཛད་པ་ཡིན་དུས་དེ་འདྲས་ཀྱི་ཅིག་དཀར་པོ་དགེ་བའི་སྟོབས་ཡིན་ནའི་ཤིན་ཏུ་དར་བ་ཡིན་དུས་ཙང་ནས། འདི་འདྲས་ཀྱི་ཨ་ནི་ཅིག་ས་ཕྱོགས་བཟང་པོ་དུས་བཟང་པོ་འདི་འདྲ་ལ་ཡང་ང་ཚོས་ངེས་པར་དུ་རང་གཅིག་པུའི་གི་བདེ་དོན་དང་རང་གཅིག་པུའི་ཕན་དོན་ཙམ་མ་ཡིན་པ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་བདེ་ནས་བདེ་བའི་ལམ་དུ་བསྐྱོད་ཐུབ་པ་དང་། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་སྒྲོལ་ཐུབ་པའི་སྨོན་ལམ་བཟང་པོ་བཏབ་དགོས་པ་དེ་ད་གལ་ཆེན་པོ། དུས་ལ་བབ་པ་ད་དེ་འདྲ་ཅིག་ཡིན་ས་རེད་བསམ་དྲན་གྱི་ཡོད། ད་ངས་མང་པོ་ཞེ་དྲག་ཞུ་མ་དགོས་བྱས། ད་དེ་ནས་མར་བྱེད་དུས་ཙང་ནས་ཨ་ནི་བཟང་སྤྱོད་དེ། ད་བཟང་སྤྱོད་དེ་ལ་ཡང་ཁ་སང་ངས་ད་ལེའུ་10འི་བཟོ་འདྲ་ཅིག་བཀྲམ་པ་རེད་པ། དེ་ཡང་གཙོ་བོ་དེ་རྒྱ་ནག་སྐད་དུ་བསྒྱུར་བའི་ཕལ་པོ་ཆེ། མདོ་ཡི་གླེང་གཞིའི་སྐབས་ནས་བསྟན་པའི་ ད་ཀུན་ཏུ་བཟང་པོའི་སྨོན་ལམ་ཆེན་པོ་10་ཟེར་ནའང་འདྲ་འདུག་ཡང་ན་ཅིག་ས་བཅད་10་པོ་དེ་གཞི་བཞག་བྱས་བྱས་མར་ཞུས་པ་རེད། ད་དེ་རིང་ཞུ་ཡག་དེ་གང་སྐབས་སུ་བབ་པ་རེད་ཞུས་པ་ཡིན་ན། རྟག་ཏུ་སངས་རྒྱས་ཀྱི་རྗེས་སུ་སློབ་པ་དང་། རྟག་ཏུ་སེམས་ཅན་དང་མཐུན་པར་འགྲོགས་པ་དང་། ཐམས་ཅད་བྱང་ཆུབ་ཏུ་བསྔོ་བ་དེ་རྣམ་པ་གསུམ་པོ་དེ་རེད་ཤག་ད་དེ་ཡང་རྟག་ཏུ་སངས་རྒྱས་ཀྱི་རྗེས་སུ་སློབ་པ་དེ། ད་དེ་ལ་ཡང་ངེས་པ་ཅིག་མི་འདུག་རྟག་ཏུ་སངས་རྒྱས་ཀྱི་རྗེས་སུ་སློབ་པ་དེ་ཤོ་ལོ་ཀ་འདི་ནས་འདི་བར་དུ་རེད་ཟེར་ཅིག་ངེས་པ་ཅིག་མི་འདུག་མཁས་པ་སོ་སོ་སོའི་བཞེད་ཚུལ་མི་འདྲ་མི་འདྲ་ཡོད་པ་འདྲ། ད་དེ་རིང་དུས་སང་ནས་ང་ཚོས་བོད་སྐད་དུ་བསྒྱུར་བའི་རྒྱ་འགྲེལ་འདི་ཚོ་ལ་ཡང་གུང་བསྒྲིགས་བྱས། ད་འདི་འདྲས་འདི་འདྲས་རུ་ཅིག་མེད་འགྲོ། ལམ་ཙམ་འདི་འདྲས་འདི་འདྲས་མེད་འགྲོ་བསམ། ད་ལམ་ཙམ་ལམ་ཙམ་མ་གཏོགས་ཅིག་གསལ་པོ་ཞེ་པོ་ཅིག་ཤེས་ཀྱི་མི་འདུག་དེ་རིང་དུས་སང་ད་དེ་གི་འདི་ད་གུང་བསྒྲིགས་བྱས་ཞུས་པ་ཡིན་ན། རྟག་ཏུ་སངས་རྒྱས་ཀྱི་རྗེས་སུ་སློབ་པ་དེ་ལ་ཡང་འདས་པའི་སངས་རྒྱས་རྣམས་དང་གསུང་བ་ནས། བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས་སྤྱོད། དེ་བར་དུ་ཡིན་པ་འདྲ། དེ་བར་དུ་རྟག་ཏུ་སངས་རྒྱས་ཀྱི་རྗེས་སུ་སློབ་པ། ད་དེ་ལ་ཡང་། བོད་སྐད་དུ་བཞུགས་པའི་བཟང་སྤྱོད་སྨོན་ལམ་གྱི་འགྲེལ་པ་རྒྱ་འགྲེལ་ལྔ་ཙམ་ཡོད་པ་དེ་ཁ་སང་ངས་མཚན་སྨོས་ཀྱིས་གོང་ཞུས་ཟིན་པ་རེད། དེའི་ནང་ནས་ད་རྒྱས་ཤོས་དེ་ཤཱཀྱ་བཤེས་གཉེན་གྱིས་མཛད་པའི་འགྲེལ་པ་དེ་ཆགས་བསྡད་ཀྱི་ཡོད་ས་རེད། དེ་ཤཱཀྱ་བཤེས་གཉེན་གྱིས་མཛད་པའི་འགྲེལ་པ་དེའི་ནང་ལོགས་ལ་ཡང་། བྱང་སེམས་སོ་སྐྱེའི་དབང་དུ་བྱས་པ་དང་བྱང་སེམས་འཕགས་པའི་དབང་དུ་བྱས་པ་བྱས་བྱས་ཨ་ནི་རིམ་པ་གཉིས་སུ་ཕྱེ་ནས། ད་འདས་པའི་སངས་རྒྱས་རྣམས་དང་ནི་མར་གསུངས་ཡོད། མར་དེ་བྱང་སེམས་སོ་སྐྱེའི་དབང་དུ་བྱས་ནས་ཕ་རོལ་ཏུ་ཕྱིན་པ་10་ལ་སྦྱར་སྟངས་ཅིག་གསུངས་ཤག་དེ་འདྲ་ཡིན་དུས་ཙང་ནས། ད་རྩ་བའི་སྡོམ་དེ་ད་གིན་ཞུས་པ་ནང་བཞིན་རྟག་ཏུ་སངས་རྒྱས་ཀྱི་རྗེས་སུ་སློབ་པ་འདི་བྱས། དེ་ལ་ཡང་ཤཱཀྱ་བཤེས་གཉེན་གྱིས་ད་བསྒྲིགས་གནང་པའི་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། བྱང་སེམས་སོ་སྐྱེའི་དབང་དུ་བྱས་པའི་ཕ་རོལ་ཏུ་ཕྱིན་པ་10་ཡི་ནང་ནས། སེམས་བསྐྱེད་པའི་སྒོ་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་སློབ་པ་དེ་ཡིན་པ་འདྲ། བྱས་ཙང་འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུའི་འཇིག་རྟེན་དག་ན་གང་བཞུགས་མཆོད་པར་བགྱི། གང་ཡང་མ་བྱོན་དེ་དག་རབ་མཉེས་པ། བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས་སྤྱོད། ད་དེ་ནས་རྟག་ཏུ་སེམས་ཅན་དང་མཐུན་པར་འགྲོགས་པ། ད་རྟག་ཏུ་སེམས་ཅན་དང་མཐུན་པར་འགྲོགས་པ་དང་རྟག་ཏུ་སངས་རྒྱས་ཀྱི་རྗེས་སུ་སློབ་པ་གཉིས་པོ་དེ། ཨ་ནི་བཟང་སྤྱོད་སྨོན་ལམ་གྱི་སྙིང་པོའི་སྙིང་པོ། རྩ་བའི་ཡང་སྙིང་ལྟ་བུ་རེད་བྱས་བྱས། ཨ་ནི་རྒྱ་ནག་གི་མཁས་པ་དེ་འདྲའི་གསུང་ཚུལ་དེ་འདྲ་འདུག་དེ་འདྲ་ཡིན་དུས་ཙང་ནས་ད་གལ་ཆེན་པོ་ཞེ་དྲག་ཡིན་པ་འདྲ། ད་དེ་ལ་ཡང་རྟག་ཏུ་སེམས་ཅན་དང་མཐུན་པར་འགྲོགས་པ་དེ་ལ་ཡང་ཕྱོགས་བཅུའི་ག་ལའི་ཞིང་རྣམས་ཇི་སྙེད་པ་ཟེར་བ་དེ་ནས་བསྐལ་པ་རྒྱ་མཚོར་མི་སྐྱོ་སྤྱད་པར་བགྱི་ཟེར་བ་དེ་བར་དུ་ཤོ་ལོ་ཀ་27་གྱིས་ད་རྟག་ཏུ་སེམས་ཅན་དང་མཐུན་པར་འགྲོགས་པའི་དོན་དེ་བསྟན་པ་མེད་འགྲོ་བསམ་བསམ་རེ་དེ་འདྲ་ཞིག་འདུག་རྩ་བའི་ས་བཅད་དེའི་དབང་དུ་བྱས། ད་ཤཱཀྱ་བཤེས་གཉེན་དེ་དང་སྦྱར་ཅིག་ཞུས་པ་ཡིན་ན་དེ་ཏོག་ཙམ་མི་འདྲ་རུ་ཆགས་དེ་ངེས་སོང་ཞིག་ཤཱཀྱ་བཤེས་གཉེན་དེ་ལ་ཡང་། ཕྱོགས་བཅུའི་ག་ལའི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་པར་གྱུར། བྱང་ཆུབ་ཤིང་དབང་དྲུང་གཤེགས་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག་ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་གྱུར་ཅིང་རེ་བའང་འགྲུབ་པར་ཤོག་ཟེར་དེ་བར་དུ་ལ་ཡང་། ཨ་ནི་སེམས་བསྐྱེད་པའི་སྒོ་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་ཡང་སློབ་པར་སྨོན་པར་བྱས།